ཚོགས་དཔལ་ནཱ་ལེནྡྲའི་དགེ་སྒྲུབ་ཚོགས་པའི་ནཱ་ལེནྡྲའི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དེ་རིང་2019ལོའི་ཕྱི་ཟླ་12པའི་ཚེས་པ་18ཉིན་མོ་དེ་རེད། ད་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་ཁྲོད་ནས་ད་མདང་དགོང་ཡན་ཆད་དེའི་རྩ་བའི་ས་བཅད་ནང་ལ་ནས་ཡ། ཡེར་པ་ལྷ་རི་སྙིང་པོ་ལ་མཛད་པ་འཕྲིན་ལས་ག་འདྲ་ག་འདྲ་བསྐྱངས་ཡོད་མེད་དེ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་རིང་ངོ་སྤྲོད་ཞུ་ཡག་གི་མཚམས་འདི་གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་རྩ་བའི་ས་བཅད་ར་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་སྙིང་པོ་ཟེར་ཏེ་ད་མཛད་པ་རྣམ་ཐར་མང་པོ་ཡོད་པའི་ནང་ནས་ད་གཙོ་བོ་སྙིང་པོ་འདྲ་པོ་དེ་ག་རེ་ག་རེ་བསྐྱངས་ཡོད་མེད་དེའི་སྐོར་དེ་མདོར་བསྡུས་ཞུ་ཡ་བྱས་གཤམ་ལ། ད་འདི་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་མཛད་པའི་སྙན་ངག་ལེའུ་གསུམ་གྱི་དཔེ་བརྗོད་བཻ་ཌཱུརྱ་དཀར་པོའི་ཕྲེང་བའི་ནང་ལོགས་ལ་བསྟོད་པ་ཅིག་གསུངས་པ་དེ་མར་དྲངས་བྱས། ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལོགས་ལ་རྣམ་ཐར་གྱི་སྙིང་པོ་ག་རེ་གསལ་ཡོད་པ་འོ་ད་དེར་མར་ཡིག་ཆ་དེ་ཚོའི་ཁུངས་གཞི་བཞག་བྱས་ནས་ངོ་སྤྲོད་ཞུ་གི་ཡིན། ད་རྒྱལ་མཆོག་ཐུབ་བསྟན་རྒྱ་མཚོ་མཆོག་འདི་1876ལོ་ལ་སྐུ་འཁྲུངས་ནས་1933ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་སྙན་ངག་ལེའུ་གསུམ་གྱི་དཔེ་བརྗོད་བཻ་ཌཱུརྱ་དཀར་པོའི་ཕྲེང་བ་ཟེར་ཡ་དེའི་ཁུངས་དེ། རྒྱལ་བ་ཐུབ་བསྟན་རྒྱ་མཚོའི་གསུང་འབུམ་པོད་ག་པ་གསུམ་པ་དེ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2014ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་གསུམ་པའི་ནང་ལོགས་ཀྱི་བསྟོད་པ་དེ་ལ་ཡ། འོ་བསྟོད་པ་དེ་ལ་བཀའ་གདམས་བསྟན་པའི་སྲོལ་འབྱེད་མར་མེ་མཛད། ལྷ་གཅིག་བདུན་ལྡན་གང་གི་ཆོས་ཀྱི་ཚུལ། ཕན་བདེའི་གྲིབ་བསིལ་ཁྱོན་ཡངས་རྡུལ་དཀར་པོས། ཕྱོགས་བཅུའི་འཇིག་རྟེན་ཁམས་ནས་རབ་ཏུ་བརྒལ་ཞེས། འོ་ད་བསྟོད་པ་མཛད་པ་ནང་བཞིན་རེད། མཛད་པ་རྣམ་ཐར་ད་དེ་ནས་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལོགས་ལ་རྣམ་ཐར་དེ། ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་གི་རྣམ་ཐར་གྱི་སྙིང་པོ་དེ་བཀོད་པ་དེ་མར་ངོ་སྤྲོད་ཞུ་གི་ཡིན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་2007ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143ནས་མར་གསལ་ཡོད་རེད། དེའི་ནང་ལོགས་ནས་ཨ་ནི་གཙོ་བོ་མཛད་པ་རྣམ་ཐར་གྱི་སྙིང་པོ་དེ་གསལ་བ་དེའི་སྐབས་དེ་རེད། ཨ་ནི་དེ་འདྲ་བྱས་ནས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས། འོ་ད་ཐམས་ཅད་ལོགས་ལ་གང་ལྟར་ཉི་མ་ལྟར། ཉི་མ་དང་ཟླ་བ་ནང་བཞིན་ཨ་ནི་སྙན་གྲགས་ཆེན་པོ་ཡོད་པ་དེ་ནང་བཞིན་གྱི་བསྟན་པ་དང་འགྲོ་བའི་དོན་མཛད་པའི་རྣམ་ཐར་དེ་ཚོ་ཡང་ང་ཚོ་མཐའ་དག་ད་ངག་གི་ལམ་ནས་མར་བརྗོད་ནུས་ཀྱི་མ་རེད་ཟེར། ག་པར་བརྗོད་ནུས་ཀྱི་རེད། ཡིན་པ་ཡིན་ནའི་ད་ཁ་སང་ཡན་ཆད་དེ་ང་ཚོ་མང་པོ་ཞིག་ལམ་བླ་མ་བརྒྱུད་པའི་རྣམ་ཐར་ལ་ལུང་དྲངས་ནས་ཞུས་པ་རེད། འོ་དེ་ནང་བཞིན་གྱི་ད་སྔར་བཤད་པ་དེ་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་ད་ཕྱོགས་ཙམ་ཅིག་ཡང་ན་ཟུར་ཙམ་ཅིག་སྙིང་པོ་ཙམ་ཞིག་བརྗོད་པ་འདྲ་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་གོང་ལ་ཞུས་པ་དེ་ཉིད་ཀྱི་རྣམ་ཐར་གྱི་སྙིང་པོ་ཚུར་མདོར་བསྡུས་པ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ནང་ལ་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པའི་ཚུལ་ག་འདྲ་ཡིན་མིན། ཨ་ནི་རྟེན་དེ་ལ་ཡང་ཡོན་ཏན་བརྙེས་པའི་ཚུལ་ག་འདྲ་ཡིན་མིན། ཨ་ནི་བརྙེས་བྱས་བསྟན་པ་དང་ཨ་ནི་འགྲོ་བའི་བྱ་བ་ག་འདྲ་མཛད་མ་མཛད། འོ་ད་འདི་གསུམ་ནང་ལ་ཡང་གཏོགས་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་ཚུལ། ཨ་ནི་ཡོན་ཏན་བརྙེས་པའི་ཚུལ། ཡོན་ཏན་བརྙེས་ནས་ཨ་ནི་བསྟན་འགྲོའི་དོན་མཛད་ཚུལ། འདི་གསུམ་ནང་ལ་ཨ་ནི་གཏོགས་ཀྱི་ཡོད་རེད། དེའི་ནང་ལ་ནས་དང་པོ། ཨ་ནི་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པའི་སྐོར་འདི་ད་ལྟ་ཇོ་བོ་རྗེའི་བསྟོད་པ་ཨ་ནི་80པའི་ནང་ལོགས་ལ། ཤར་ཕྱོགས་ཟ་ཧོར་ཡུལ་ཕྱོགས་ན། དེ་ན་གྲོང་ཁྱེར་ཆེན་པོ་ཡོད། པི་ཀྲ་མ་ནི་པུ་ར་ཡིན། དེ་ཡི་དབུས་ན་རྒྱལ་པོའི་ཁབ། ཕོ་བྲང་ཤིན་ཏུ་ཡངས་པ་ཡོད། གསེར་གྱི་རྒྱལ་མཚན་ཅན་ཞེས་བྱ། ལོངས་སྤྱོད་མངའ་ཐང་འབྱོར་པ་ནི། རྒྱ་ནག་སྟོང་ཁུན་རྒྱལ་པོ་འདྲ། ཡུལ་དེའི་རྒྱལ་པོ་དགེ་བའི་དཔལ། བཙུན་མོ་དཔལ་མོ་འོད་ཟེར་ཅན། ཡབ་ཡུམ་གཉིས་ལ་སྲས་གསུམ་མངའ། པདྨའི་སྙིང་དང་ཟླ་བའི་སྙིང་། དཔལ་གྱི་སྙིང་པོ་ཞེས་བྱའོ། རྒྱལ་པོ་པདྨའི་སྙིང་པོ་ལ། བཙུན་མོ་ལྔ་ཡོད་སྲས་ནི་དགུ། སྲས་ཀྱི་ཐུ་བོ་བསོད་ནམས་དཔལ། ད་ལྟའི་དུས་ན་མཁས་པ་ཆེ། དཱ་ན་ཤྲཱི་ཞེས་བྱར་གྲགས། ཆུང་བ་དཔལ་གྱི་སྙིང་པོ་ནི། དགེ་སློང་བི་རྱ་ཙནྡྲ་ཡིན། འབྲིང་པོ་ཟླ་བའི་སྙིང་པོ་ནི། ད་ལྟ་བླ་མ་རྗེ་བཙུན་ཡིན་ཟེར། ད་སྲས་ཆེ་ཆུང་གསུམ་ཡོད་པ་ནང་ནས་གང་ལྟར་འབྲིང་བ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ལྟ་འཚོ་ཞིང་བཞུགས་པ་ཁོང་ཡིན་ཟེར། འོ་འདི་གསལ་བ་ནང་བཞིན་རེད། དེ་ནང་བཞིན་གྱི་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་པར་ཐར་པ་ལ་བསྟོད་པ། འོ་རྣམ་ཐར་གྱི་བསྟོད་པ་དེའི་ཁུངས་དེ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཕྱོགས་བསྒྲིགས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དང་པོ་ནས་བསྟོད་པ་དེ་ལ་འདི་གསུངས་བཞག། བླ་མ་ཐམས་ཅད་མཁྱེན་པོ་ཆེན་པོ་དེ། མེ་ཕོ་རྟ་ཡི་ལོ་ལ་སྐུ་འཁྲུངས་ནས། ལོ་བདུན་བར་དུ་རྒྱལ་པོའི་ཁབ་ཏུ་བཞུགས། 19འི་བར་དུ་ཨ་ཝ་དྷཱུ་ཏི་བསྐྱངས། 40འི་བར་དུ་བླ་མ་དཔག་མེད་བསྟེན། 60འི་བར་དུ་རྒྱ་གར་ཆོས་ཀྱིས་བསྐྱངས། ཆུ་ཕོ་རྟ་ལ་ཁ་བ་ཅན་དུ་བྱོན། ཟླ་བ་དགུ་རུ་མངའ་རིས་སྟོད་དུ་བཞུགས། ལོ་གཅིག་ཟླ་བ་གསུམ་དུ་གཙང་དུ་འགྲིམས། ཀུན་ཏུ་སངས་རྒྱས་བསྟན་པ་དར་བར་མཛད། ཐང་ཆེན་གནས་སུ་ཟླ་བ་བརྒྱད་ཙམ་བཞུགས། དམ་པ་རྣམས་ཀྱི་ཐུགས་དགོངས་རྫོགས་པར་མཛད། ཞག་རེ་ཞག་གཉིས་བར་མའི་རྩིས་པའི་སར། ཟླ་བ་བཞི་ཙམ་གཞན་དོན་དཔག་མེད་མཛད། དེ་ནས་ལོ་གསུམ་སོང་ནས་སྙེ་ཐང་བཞུགས། ཐེངས་སུ་བར་ནས་ཟླ་བ་དྲུག་ཙམ་བསྡད། ཡེར་པའི་གནས་སུ་ཟླ་བ་གཉིས་ཙམ་བཞུགས། ལྷ་སར་རྒྱལ་སར་སྒང་དང་སྟོད་ལུང་སོགས། ཕྱོགས་ཕྱོགས་གནས་མལ་རྣམས་སུ་ཟླ་གཅིག་བསྡད། དེ་ལྟར་ང་ལ་བརྟེན་ནས་ལོ་དགུ་དང་། ང་ལ་བརྟེན་ནས་ལོ་དགུ་དང་ཟེར། ང་འདི་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད། ཁོང་ལ་བརྟེན་ནས་ལོ་དགུ་དང་། ཁུ་ལྡན་བརྩོན་འགྲུས་ཡོངས་གྲུབ་ཁུ་ལ་བརྟེན་ནས་ཟླ་བ་བརྒྱད་དང་ནི། བར་མའི་རྣམས་སུ་ཟླ་བ་བཞི་ཙམ་དང་། གཙང་གི་ཕྱོགས་སུ་ལོ་གཉིས་ཉེ་བར་གནས། བྲིས་པའི་དགུང་ལོ་72པའི། སྦྲུལ་ལོའི་དབྱུ་གུའི་ཚེས་1ནས་བརྩམས་ཏེ། 18བར་དུ་སྙུང་ཙམ་བསྟེན་པ་ལས། ད་སྙུང་གཞི་བཞེས་པའི་རྣམ་པ་ཙམ་བསྟན་པ་ལས། གྲུབ་མཐའི་ཁོ་ན་དྲུང་དུ་མཆིས་པ་ཡི། དེ་རྗེ་ཕ་ཡིན་ཁོ་བོ་བུ་གཅིག་ཡིན། ཞལ་ལྕེ་ལུང་བསྟན་གདམས་ངག་ཐུགས་ཕབ་པ། ཐུབ་པས་དགའ་ལྡན་གནས་མཆོག་ཉམས་དགའ་བར། བྱམས་པ་མགོན་ལ་རྒྱལ་ཚབ་དབང་བསྐུར་ལྟར། སྟོན་དུས་ལོ་ཏོག་རྒྱས་པར་གྱུར་པ་ན། བདག་ལ་རྒྱལ་ཚབ་དམ་པར་དབང་བསྐུར་ཏེ། དབྱུ་གུའི་གྲངས་ཚད་18གྱུར་པ་ན། འཇིག་རྟེན་མགོན་པོ་དགའ་ལྡན་གནས་སུ་གཤེགས། ཅེས། འོ་ད་མཛད་པ་རྣམ་ཐར་གྱི་སྙིང་པོ་ར་བ་འདི་ཆགས་བསྡད་ཡོད་རེད། ད་འདི་ནང་བཞིན་གྱི་ད་ལྟ་ཕག་གྲུ་རྡོ་རྗེ་རྒྱལ་པོས་མཛད་པའི་ཨ་ནི་རབ་གནས་ས་བཅུ་མ་ཇོ་བོ་ལ་བསྟོད་པ་འདི་ནང་དེ་འདྲ་གསུངས་ཤག་ད་ཕག་གྲུ་རྡོ་རྗེ་རྒྱལ་པོ་མཆོག་དེ་1110ཐམ་པའི་ལོ་ལ་སྐུ་འཁྲུངས་ནས་1170ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རབ་གནས་ས་བཅུ་མའི་བསྟོད་པའི་ཁུངས་འདི། ད་ལྟ་ཕག་གྲུ་རྡོ་རྗེ་རྒྱལ་པོའི་གསུང་འབུམ་པོད་གཉིས་པ། དེའི་ད་ལྟ་འཕྲུལ་པར་དཔེ་རིང་གི་ཤོག་གྲངས་22གྱི་མདུན་ཤོག་ཡིག་ཕྲེང་ལྔ་པ་ནས་བསྟོད་པ་དེ་ལ། ས་བཅུའི་བྱང་ཆུབ་སེམས་དཔའ་འགྲོ་དོན་ལ། བསམ་བཞིན་སྲིད་པ་ཉེ་བར་སྤངས་ག་ལར། སྐུ་འཁྲུངས་རིག་པའི་གནས་ལྔ་རབ་ཏུ་སྦྱངས། སྨོན་ལམ་སྟོབས་ཀྱིས་ཁ་བ་ཅན་དུ་བྱོན། དད་ལྡན་སྐྱེ་བོ་དཀར་ཕྱོགས་ཉ་བ་བཞིན། འགྲོ་བའི་ལོ་ཏོག་སྨིན་ལ་ཕྱག་འཚལ་ལོ། གསུངས་པ་ནང་བཞིན་དེ་རེད། ད་དེ་ནས་མཛད་པ་རྣམ་ཐར་གཅིག་དེ་དེ་དང་འབྲེལ་ནས་ད་ལྟ་རྗེ་བདག་ཉིད་ཆེན་པོས་མཛད་པའི་ལམ་རིམ་ཆེན་མོའི་ནང་ལ་གསལ་བ་དེ་རེད། ད་རྗེ་བདག་ཉིད་ཆེན་པོ་མཆོག་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་ཆེན་མོའི་ཁུངས་འདི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་གསུང་པོད་པ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་ཞུས་པའི་ད་ལྟ་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་11གི་ནང་ལ། 11གི་ནང་ལ་ད་གཉིས་པ་བོད་ལ་ཡང་ཨ་ནི་མཛད་པ་མཛད་ཚུལ་འདི་གསུངས་ཤག་ཁ་སང་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་མཛད་པ་མཛད་ཚུལ་སྐོར་འདི་བོད་ལ་མ་ཕེབས་སྔོན་ནས་ས་བཅད་འདི་བཀོད་ནས་ངོ་སྤྲོད་ཞུས་ཟིན་པ་རེད། ས་བཅད་དང་པོ་འདི་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་བསྟན་པ་དང་འགྲོ་བའི་དོན་མཛད་ཚུལ། ས་བཅད་གཉིས་པ་འདི་བོད་གངས་ཅན་གྱི་ལྗོངས་ལ་མཛད་པ་མཛད་ཚུལ་འདི་རེད། དེ་ཡིན་དུས་ད་གཉིས་པ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་མཛད་པ་མཛད་ཚུལ་ག་འདྲ་རེད་ལབ་པ་ཡིན་ན། ད་ལྟ་ལྷ་བླ་མ་ཁུ་དབོན་གྱི་ཨ་ནི་ལོ་ཙཱ་བ་ལྷ་བླ་མ་ད་བྱང་ཆུབ་འོད་དང་ཡེ་ཤེས་འོད། སྐུ་མཆེད་རྣམ་པ་གཉིས་ཀྱི་ཨ་ནི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་དང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་གཉིས་རིམ་པ་བཞིན་དུ་རྒྱ་གར་འཕགས་པའི་ཡུལ་ལ་ཡར་བརྫངས་ནས་ཨ་ནི་འབད་པ་ཆེན་པོའི་ཐོག་ནས་ཡང་དང་ཡང་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་སྤྱན་འདྲེན་ག་བཏང་གནང་བ་རེད། དེ་ནས་བྱང་ཆུབ་འོད་ཀྱི་སྐུ་རིང་ལ་ཡང་ཨ་ནི་གང་ལྟར་སྤྱན་དྲངས་ཤིང་ཡེ་ཤེས་འོད་ཀྱི་སྐུ་རིང་ལ་ཨ་ནི་སྤྱན་དྲངས་མ་ཐུབ་པ་བྱས་ཡེ་ཤེས་འོད་དེའི་ཆེད་དུ་ཨ་ནི་ཁ་ལོ་རྒྱལ་པོའི་བཙོན་ཁང་ནང་ལ་སྐུ་གཤེགས་པ་རེད་བ། ད་དེའི་རྗེས་ལ་ཡང་ཨ་ནི་བྱང་ཆུབ་འོད་ཀྱི་ད་སྐུ་དུས་ལ་ཨ་ནི་མངའ་རིས་ལ་ཡང་གདན་དྲངས་ཐུབ་བྱས་མངའ་རིས་ལ་ཕེབས། ཨ་ནི་སངས་རྒྱས་ཀྱི་བསྟན་པའི་དག་ཐེར་གནང་བྱས། འོ་དེ་འདྲ་ལ་ཡང་ཨ་ནི་གསོལ་བ་བཏབ་པ་ལ་བརྟེན་བྱས་མདོ་སྔགས་ཀྱི་གནད་ཐམས་ཅད་བསྡུས་པ། ད་གསོལ་བ་བཏབ་ཟེར་དེ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ད་བོད་འབངས་ཀྱི་ཨ་ནི་ཁམས་དང་མོས་པ་དང་དབང་པོ་དང་བསྟུན་བྱས་ཨ་ནི་བསྟན་བཅོས་བརྩམས་རོགས་གནང་ཞུས་པ་དེ་རེད། འོ་ད་དེ་བཞིན་གསོལ་བ་བཏབ་པ་ནང་བཞིན་མདོ་དང་སྔགས་ཀྱི་གནད་ཐམས་ཅད་ཚུར་བསྡུས་བྱས་ཉམས་སུ་ལེན་པ་རིམ་པར་མར་བྲིས་པའི་གཞུང་ད་ལྟ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ལ་སོགས་པ། འོ་ད་དེ་འདྲས་ཀྱི་བསྟན་བཅོས་མང་པོ་ཅིག་མཛད་པའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་ཡང་རྒྱས་པར་མཛད་པ་རེད། ད་དེ་འདྲས་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་མངའ་རིས་ལ་ཡང་ལོ་གསུམ་བཞུགས། དེ་ནས་སྙེ་ཐང་ལ་ཡང་ལོ་དགུ་བཞུགས། དབུས་གཙང་གཞན་དག་ལ་ཡང་ཨ་ནི་ལོ་ལྔའི་བར་དུ་ད་སྐལ་བ་དང་ལྡན་པ་དེ་ཚོ་ལ་ཡང་མདོ་དང་སྔགས་ཀྱི་གཞུང་ཨ་ནི་གདམས་ངག་མ་ལུས་པ་བསྟན་བྱས་ཨ་ནི་བསྟན་པའི་སྲོལ་ནུབ་པ་དེ་ཚོ་གསར་དུ་བཙུགས་གནང་ཡ། སྲོལ་ཅུང་ཟད་ཡོད་པ་དེ་ཚོ་ཨ་ནི་འཕེལ་བར་མཛད་ཡ། ཨ་ནི་ལོག་པར་ལྟ་བའི་དྲི་མས་སྦགས་པ་དེ་ཚོ་ལེགས་པར་བསལ་བྱས་གང་ལྟར་བསྟན་པ་རིན་པོ་ཆེ་དྲི་མ་དང་བྲལ་བ་མཛད་པའི་མཛད་པ་འཕྲིན་ལས་བསྐྱངས་པ་རེད་ཟེར་ཡ་དེ་དང་རྣམ་ཐར་གྱི་སྙིང་པོ་གལ་ཆེ་ཤོས་དེ་རེད། ཡང་འདི་ནང་བཞིན་གྱི་ལམ་རིམ་ཆེན་མོའི་ད་གཞུང་ད་ག་རང་ནང་ལོགས་ལ། ད་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་11པ་བྱས། མཛད་པ་རྗེ་རིན་པོ་ཆེ་ཡིན་པ་གཅིག་པ་རེད། ད་འདི་ནང་ལོགས་ཡང་བསྐྱར་དེ་ནས་དགུང་ལོ་21གི་ཚུན་ཆད་ལ་གང་ལྟར་ཕྱི་རོལ་པ་དང་ནང་པའི་ཨ་ནི་རིག་པའི་གནས་ཐུན་མོང་བ་སྒྲ་དང་ཨ་ནི་གཏན་ཚིགས་རིག་པ། ཨ་ནི་བཟོ་དང་གསོ་བ་རིག་པ་བྱས་བྱས་ཨ་ནི་རིག་གནས་ཆེ་བ་ལྔའི་ནང་ནས་ཐུན་མོང་བའི་རིག་གནས་བཞི། འོ་དེ་ཚོ་ལ་སྦྱངས་བྱས་མཁས་པའི་ཕུལ་དུ་ཕྱིན་པར་གྱུར་པ་རེད། ལྷག་པར་དུ་དགུང་ལོ་15བཞེས་པའི་ཚེ་ལ་ཡང་ཨ་ནི་ཚད་མ་རིགས་གཏེར་ཐེངས་མ་གཅིག་གསན་པའི་སྐབས་ལ་ཨ་ནི་ཕྱི་རོལ་པའི་རྟོག་གེ་བ་མཁས་པར་གྲགས་པ་སྙན་གྲགས་ཅན་དེ་འདྲ་ཅིག་དང་ཨ་ནི་རྩོད་པ་རྩོད་ནས་ཁོང་ཡང་ཕར་ཕམ་པར་མཛད་པ་རེད། དེ་འདྲའི་ཐོག་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་མཁས་པའི་སྙན་གྲགས་དེ་ཕྱོགས་ཚང་མ་ལོགས་ལ་ཡང་ཕར་རྒྱས་པ་རེད་ཅེས། འོ་དེའི་སྐོར་དེ་ཨ་ནི་གྲོ་ལུང་པ་ཆེན་པོས་གསུང་གི་འདུག་ཅེས་དེ་ལུང་བཀོད་གནང་ཤག་དེ་ནས་རི་ནག་པོའི་གཙུག་ལག་ཁང་གི་ཨ་ནི་རྣལ་འབྱོར་པ་དབང་ཕྱུག་ད་ལྟ་དཔལ་དགྱེས་རྡོ་རྗེའི་ཨ་ནི་ཞལ་གཟིགས་པ། ལྷག་པར་དུ་རྡོ་རྗེ་མཁའ་འགྲོ་མའི་ཨ་ནི་ལུང་བསྟན་ཐོབ་པའི་བླ་མ་ད་ལྟ་རཱ་ཧུ་ལ་གུཔྟ་ཞུ་མཁན་དེའི། རཱ་ཧུ་ལ་གུཔྟ་ལ་ཡང་ཨ་ནི་ཡོངས་རྫོགས་པ། དབང་དེ་འདྲ་ཡོངས་རྫོགས་པ་ཞུས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མངའ་ལ་བཞུགས་པའི་གསང་མཚན་ལ་ཡང་ཨ་ནི་ཡེ་ཤེས་གསང་བའི་རྡོ་རྗེ་བྱས་བྱས་མཚན་གསོལ་བ་རེད། དེ་ནས་དགུང་ལོ་29ཚུན་ཆད་ལ་ཡང་ཨ་ནི་དངོས་གྲུབ་བརྙེས་པའི་བླ་མ་མང་པོ་ཅིག་གི་དྲུང་ནས་ཨ་ནི་རྡོ་རྗེ་ཐེག་པ་ལ་ཡང་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་སྦྱངས། དེ་འདྲས་སྦྱངས་ནས་ང་ཚོ་གཞུང་དང་གདམས་ངག་མ་ལུས་པ་ལ་ཡང་ཧ་ཅང་གི་མཁས་པ་ཆེན་པོ་ཆགས་ནས་གསང་སྔགས་ལ་ཨ་ནི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ལས་མཁས་པ། ཕལ་ཆེར་མེད་དགོངས་ཡ་ལ་སོགས་པ་དེ་འདྲའི་དགོངས་པ་ལ་འཁོར་བའི་སྐབས་ལ་སྐབས་དེ་དུས་ཨ་ནི་མཁའ་འགྲོ་མ་རྣམས་ཀྱིས་ཨ་ནི་སྔགས་ཀྱི་གླེགས་བམ་ཨ་ནི་སྔས་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱིས་གཟིགས་མ་མྱོང་བ་གསན་མ་མྱོང་བ་དེ་འདྲ་མང་པོ་ཅིག་ཨ་ནི་མནལ་ལམ་ལ་ཡང་བསྟན་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ད་ཐུགས་ཀྱི་ང་རྒྱལ་དེ་ཉིད་མར་བཅག་པར་མཛད་པ་རེད། དེ་ནས་ད་ལྷ་དང་བླ་མ་ལ་སོགས་པ་དེ་ཚོས་ད་དངོས་དང་ཡང་ན་རྨི་ལམ་ལ་སོགས་པ་ད་འདྲ་མ་འདྲ་གི་ཐོག་ནས་ཨ་ནི་རབ་ཏུ་བྱུང་ནས་བསྟན་པ་དང་འགྲོ་བའི་དོན་ལ་ཡང་ཨ་ནི་ཕན་པ་རྒྱ་ཆེན་པོ་བྱུང་ཡ་ལ་སོགས་པ་དེ་འདྲ་གི་བསྐུལ་མ་གནང་བ་ལ་བརྟེན་ནས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བང་ག་ལ་རྒྱལ་པོའི་རྒྱལ་སྲིད་ལ་སོགས་པ་དེ་ཚོ་ཚང་མ་ལ་བློས་བཏང་བྱས། ཨ་ནི་ང་ཚོ་ནང་པའི་ད་ལྟ་སྡེ་པ་བཞིའི་ནང་ནས་ཕལ་ཆེན་སྡེ་པའི་ད་ལྟ་གནས་བརྟན་འདུལ་བ་འཛིན་པ་ཆེན་པོ་ཨ་ནི་ཤི་ལ་རཀྵི་ཏ་ཞུ་ཡས་ཁོང་གི་དྲུང་ནས་ད་ཁོང་སྦྱོར་བའི་སྦྱོར་ལམ་གྱི་ཨ་ནི་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པ་ཨ་ནི་ཏིང་ངེ་འཛིན་བརྙེས་པ་དེ་འདྲའི་གི་ཨ་ནི་མཁས་པ་ཆེན་པོ་དེའི་མཁན་པོ་གནང་བྱས་ཁོང་གི་དྲུང་ནས་གང་ལྟར་རབ་བྱུང་བསྒྲུབས་བྱས་ཨ་ནི་མཚན་ལ་པདྨ་མི་ཚེ་ཡེ་ཤེས་ཟེར་གྱི་དགེ་ཚུལ་ཟེར་མི་འདུག་ཡང་ན་ཆོས་མིང་འདི་སྐབས་དེ་དུས་གསོལ་གནང་བ་རེད། དེ་ནས་ད་ལོ་31་གི་བར་དུ་ཨ་ནི་མདོ་སྔགས་གཉིས་ཀྱི་ནང་ནས་ད་མདོ་ཕྱོགས་ཡང་ན་མཚན་ཉིད་རིག་པའི་ད་མཚན་ཉིད་ཀྱི་ཐེག་པའི་ནང་དོན་རིག་པའི་སྡེ་སྣོད་གསུམ་ལ་སོགས་པ་ད་མངོན་པ་གོང་འོག་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་སྦྱངས་པ་ཧ་ཅང་གི་ཤུགས་ཆེན་པོ་གནང་། ལྷག་པར་དུ་ད་ལྟ་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡ་གི་ད་ཡང་ན་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཡ་གི་ད་བསྟན་བཅོས་ཀྱི་ཐོག་མ་གྲགས་པ་འདི་ད་ལྟ་བླ་མ་དྷརྨ་རཀྵི་ཏའི་སྤྱན་སྔར་ཡ་ད་ང་ཚོ་བཞུགས་ས་འདི་ཨུ་ཏནྟ་པུ་རི་གཙུག་ལག་ཁང་འཕུར་བྱེད་ཀྱི་གཙུག་ལག་ཁང་ཟེར་ཁ་སང་སྔས་མ་ང་ཚོ་སློབ་དཔོན་སེང་གེ་བཟང་པོའི་སྐབས་ལ་བྱུང་རབས་ལོ་རྒྱུས་ཞིབ་ཕྲ་ངོ་སྤྲོད་ཞུས་པ་འོ་ད་འདི་ལ་ཡ་ཨ་ནི་ལོ་12་འོ་ད་ཨུ་ཏནྟ་པུ་རི་གཙུག་ལག་ཁང་ལ་ཡ་ཨ་ནི་བླ་མ་དྷརྨ་རཀྵི་ཏའི་དྲུང་ནས་ལོ་12་ཀྱི་བར་དུ་ཨ་ནི་བྱེ་བྲག་བཤད་མཛོད་ཆེན་མོ་གསན་གནང་བ་རེད། དེ་ནང་བཞིན་གྱི་ཨ་ནི་རྩ་བའི་སྡེ་པ་བཞིའི་གཞུང་ལ་ཡང་ཧ་ཅང་གི་མཁས་པ་ཆེན་པོ་ཆགས་ནས་ད་སྡེ་པ་ཐ་དད་པ་རྣམ་པ་ཚོས་ཨ་ནི་བྱེ་གནོན་ལ་སོགས་པ་དེ་འདྲ་གི་བླང་དོར་ཆ་ཕྲ་མོ་ཚུན་ཆད་མ་འདྲེས་པ་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཁྱེན་པ་རེད། ད་འདི་ཡན་ཆད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་སྙིང་པོ་འདྲ་བ་གཅིག་དེ་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་རྩ་བའི་ས་བཅད་ལ། ཨ་ནི་ལུང་རྟོགས་ཀྱི་ཡོན་ཏན་ལ་མངའ་བརྙེས་ཚུལ་བཅས་གོང་ལ་ཡིག་ཐོག་ལ་ཕུལ་བ། འོ་ད་དེ་ལུང་གི་བདེན་པ་དང་རྟོགས་པའི་བདེན་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཡོན་ཏན་ག་རེ་ཕར་ཐུགས་ལ་མངའ་ཡོད་མེད་ལ་སོགས་པ་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ལ་ཐོག་མར་ངོ་སྤྲོད་ཞུ་ཡ་དེ་ལས་རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་རྣམ་པར་ཐར་པ་ལ་མདོ་ཙམ་དུ་བསྟན་པ་དེ་ནས་ཚིགས་བཅད་གཅིག་དྲངས་ནས་ངོ་སྤྲོད་ཞུ་གི་ཡིན། ད་རྒྱལ་བ་དགེ་འདུན་རྒྱ་མཚོ་མཆོག་དེ་1476་ལོ་ལ་སྐུ་འཁྲུངས་ནས་1542་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་དཔལ་མར་མེ་མཛད་ཡེ་ཤེས་ཀྱི་རྣམ་པར་ཐར་པ་ལ་མདོ་ཙམ་དུ་བསྟན་པ་ཟེར་དེའི་ཁུངས་དེ་རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་འབུམ་པོད་ཀ་པ་པོད་དང་པོ་དེ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2014་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་123་ནས་བསྟན་པ་དེ་རེད། སྣང་བ་མཐའ་ཡས་རྒྱལ་བ་ཀུན་གྱི་གཙོ། སྙིགས་དུས་ལྔ་བརྒྱའི་གཙུག་རྒྱན་ཐམས་ཅད་མཁྱེན། དཔལ་ལྡན་མར་མེ་མཛད་པའི་ཡེ་ཤེས་ཞེས། ཕྱོགས་བཅུར་སྙན་པར་གྲགས་ལ་ཕྱག་འཚལ་ལོ་ཟེར་བསྟོད་པ་མཛད་པ་ནང་བཞིན། འོ་ད་དེ་ལྟ་བུའི་བསྟོད་པ་མཛད་ཡི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ད་ལུང་དང་རྟོགས་པའི་ཡོན་ཏན་ཨ་ནི་ཇི་ལྟ་བུ་བརྙེས་ཡོད་རེད། ཨ་ནི་དེ་ནང་བཞིན་ང་ཚོ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་དང་ཨ་ནི་ག་འདྲ་ག་འདྲ་ལྡན་ཡོད་རེད། དེ་ནང་བཞིན་གྱི་བསླབ་པ་གསུམ་དང་ག་འདྲ་ག་འདྲ་ལྡན་ཡོད་རེད། ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན་པ་ཡིན་ཙང་དེའི་སྐོར་དེ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་ཞལ་གསལ་བ་ཡོད་རེད། འོ་ད་དེ་ངོ་སྤྲོད་ཞུ་ཡ་བྱེད། ད་དེ་ལ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་1713་ལོ་ལ་སྐུ་འཁྲུངས་ནས་1793་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་2007་ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143་ནས་མར་69་བར་དུ་རྣམ་ཐར་ཡོངས་རྫོགས་གསལ་ཡོད་རེད། དེའི་ནང་ལོགས་ནས་ད་ལྟ་སྐབས་སུ་བབ་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་ཨ་ནི་ལུང་རྟོགས་ཀྱི་ཡོན་ཏན་ག་འདྲ་ག་འདྲ་བརྙེས་ཡོད་མེད་དེའི་སྐོར་དེ་ལ་དེ་གསུངས་ཤག་ད་ཡོན་ཏན་བརྙེས་ཚུལ་ལ་ཡ་ལུང་རྟོགས་ཀྱི་ཡོན་ཏན་བརྙེས་ཚུལ་དང་ལུང་གི་ཡོན་ཏན་བརྙེས་ཚུལ་དང་རྟོགས་པའི་ཡོན་ཏན་བརྙེས་ཚུལ་ཁག་གཉིས་ཡོད་རེད། དེའི་ནང་ལོགས་ནས་དང་པོ་ལུང་གི་ཡོན་ཏན་བརྙེས་ཚུལ་ག་འདྲ་རེད་ཟེར་ལབ་པ་ཡིན་ན། ང་ཚོ་ཕྱི་ནང་ཐུན་མོང་བའི་རིག་གནས་ཨ་ནི་ཆེ་ཆུང་མཐའ་དག་ད་ཕྱི་ནང་ཐུན་མོང་བའི་རིག་གནས་ཆེ་ཆུང་ཟེར་དུས་ང་ཚོ་བཟོ་གསོ་སྒྲ་ཚད་བྱས་བྱས་འདི་བཞི་དེའི་ཕྱི་རོལ་པ་དང་ནང་པ་ཐུན་མོང་གི་རིག་གནས་ཆེ་བ་ལྔ། ཨ་ནི་སྒྲ་རིག་པའི་ནང་གསེས་རིག་གནས་ཆུང་བ་ལྔ་བྱས་བྱས་སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས་བྱས་བྱས་དེ་སྟེ། དགུ་པོ་དེ་ཚོ་ལ་ང་ཚོ་ཕྱི་ནང་ཐུན་མོང་བའི་རིག་གནས་རེད། ད་ཐུན་མོང་མ་ཡིན་པ་དེ་ནང་དོན་རིག་པ་བྱས་བྱས་ཨ་ནི་དེ་བསྡོམས་པ་ཡིན་ན་བཅུ་ཕྲག་རིག་གནས་ཆགས་ཀྱི་རེད་བ། འོ། ཕྱི་ནང་ཐུན་མོང་བའི་རིག་གནས་ཆེ་ཆུང་མཐའ་དག་དེ་ནང་བཞིན་གྱི་རྒྱལ་བའི་བཀའ་སྡེ་སྣོད་གསུམ། ད་འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། སྡེ་ཚན་སྡེ་སྣོད་གསུམ་དང་ཨ་ནི་རྒྱུད་སྡེ་བཞི་ལ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཟེར་བྱས་བྱས། འོ་ད་བཀའ་འགྱུར་གྱི་སྡེ་ཚན་རབ་སྡེ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་མདོ་སྔགས་གཉིས་ཀྱི་ནང་ལ་འདུས་ཡོད་པ་ཡིན་ཙང་། འོ་ད་དེའི་བཞིའི་དགོངས་འགྲེལ་དང་བཅས་པ་དེ་ཚོ་ལ་ཡང་ཨ་ནི་སྦྱངས་པ་མཐར་ཕྱིན་པ་གནང་། ཨ་ནི་དེ་གནང་བ་ཡིན་ཙང་ཨ་ནི་རང་གི་སྡེ་པ་ཡིན་ན་རེད། གཞན་གྱི་སྡེ་པ་ཡིན་ན་རེད། ཡང་ན་ཕྱི་ནང་གཉིས་ཀ་གི་ཨ་ནི་ང་ཚོ་གྲུབ་མཐའ་རྒྱ་མཚོའི་ཕ་རོལ་ལ་ཡང་སོན་པ་ཡིན་པ་ཡིན་ཙང་། ད་ལུང་གི་བདེན་པའི་གནས་ཐམས་ཅད་ཕྱིན་ཅི་མ་ལོག་པ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཐུགས་ཡུལ་ལ་ཡང་ཆུད་ཡོད་རེད། འོ་འདི་ད་ལུང་རྟོགས་གཉིས་ནང་ནས་ལུང་གི་ཡོན་ཏན་ཨ་ ནི་ཐུགས་སུ་ཆུད་པ་ཐུགས་ལ་བརྟན་པ་ཐུགས་ལ་མངའ་བའི་སྐོར་དེ་རེད། ད་གཉིས་པ་དེ་རྟོགས་པའི་ཡོན་ཏན་ཨ་ནི་ག་འདྲ་སེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བརྙེས་ཡོད་རེད་ཟེར་བ་ཡིན་ན། དེ་ལས་ད་རྟོགས་པའི་ཡོན་ཏན་ཐམས་ཅད་ཚུར་བསྡུས་པ་ཡིན་ན་ང་ཚོ་ལམ་བསླབ་པ་གསུམ་ལ་ཡང་བསྡུ་གི་ཡོད་རེད། ད་ཚུལ་ཁྲིམས་བསླབ་པ། ཏིང་ངེ་འཛིན་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ་གསུམ་ནང་ལ་བསྡུ་གི་ཡོད་རེད། དེ་ནང་བཞིན་གྱི་ད་ཚུལ་ཁྲིམས་ཀྱི་བསླབ་པ་ལ་ཆ་བཞག་པ་ཡིན་ན་ཡང་ང་ཚོ་སོ་ཐར་གྱི་ཚུལ་ཁྲིམས། བྱང་སེམས་ཀྱི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས་གསུམ་ཡོད་རེད། གསུམ་གྱི་ནང་ལོགས་ནས་དཔེར་ན་སོ་ཐར་གྱི་ཚུལ་ཁྲིམས་ལ་ཆ་བཞག་པ་ཡིན་ན་སོ་ཐར་གྱི་ཚུལ་ཁྲིམས་རྣམ་པར་དག་པ་ག་འདྲ་སེ་ཇོ་བོ་རྗེས་མཛད་ཡོད་རེད་ཟེར་བ་ཡིན་ན། དཔེར་ན་དགེ་སློང་གི་སྡོམ་པ་ཨ་ནི་ནོད་པ་ནས་ཡང་ན་དགེ་སློང་གི་སྡོམ་པ་བཞེས་པ་ནས་བྱས་པ་ཅིག་གིས་ཨ་ནི་རྔ་རྩི་ལས་ཨ་ནི་ཆགས་པའི་གཡག་གི་རྔ་མ་ཨ་ནི་ཉག་མ་རེ་རེ་ཤིང་ལ་ཐོགས་པ་ཡིན་པ་ཡིན་ནའི་ཨ་ནི་རྔོན་པ་དང་དེ་འདྲ་གི་སྲོག་དང་ག་ཚོད་རེད་ཐུག་ཡག་གི་ཉེན་ཁ་ཐོན་པ་ཡིན་པ་ཡིན་ནའི་གང་ལྟར་ཨ་ནི་སྲོག་དང་བསྡོས་བྱས་རྔ་མ་མ་ཆད་པ་སྲུང་བ་ནང་བཞིན་བྱས། གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དགེ་སློང་གི་ཁྲིམས་253་ལ་སོགས་པ་དང་ཁས་བླངས་པའི་བསླབ་པའི་གཞི་ཆེན་པོ་ཆེན་པོ་ཐོག་ཏུ་སྨོས་ཅི་དགོས་ལྟ་ཅི་སྨོས་ཡིན་ད་ཡིན། ཨ་ནི་བསླབ་པའི་ད་ནི་གཞི་ཕྲ་མོ་རེ་རེ་ལས་ཨ་ནི་སྲོག་དང་བསྡོས་ཏེ་སྲུང་བ་མཛད་པ་ཡིན་པ་ཡིན་ཙང་ཨ་ནི་གནས་བརྟན་གཙུག་ལག་འཛིན་པ་ཆེན་པོ་ལ་ཡང་གྱུར་པ་རེད། དེ་ནང་བཞིན་ད་གཉིས་པ་བྱང་སེམས་ཀྱི་ཚུལ་ཁྲིམས་དང་ག་འདྲ་བསྟན་ཡོད་རེད་ཟེར་བ་ཡིན་ན། བྱམས་པ་དང་སྙིང་རྗེའི་རྩ་བ་ཅན་གྱི་ང་ཚོ་བྱང་ཆུབ་ཀྱི་སེམས་སྦྱོང་གི་གདམས་པ་མང་པོ། དེ་ནང་བཞིན་གྱི་ཁྱད་པར་དུ་བླ་མ་གསེར་གླིང་པ་ལོ་12་ཀྱི་བར་དུ་བསྟེན་བྱས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ནས་མར་བརྒྱུད་པའི་ཨ་ནི་འཕགས་པ་ཐོགས་མེད་དང་རྒྱལ་སྲས་ཞི་བ་ལྷ་ནས་མར་བརྒྱུད་པའི་གདམས་པ་མཆོག་དེ་ཡང་ཨ་ནི་རིང་དུ་སྦྱངས་པ་མཛད་པ་རེད། སྦྱངས་པ་མཛད་པ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བསྟོད་པའི་ནང་ལོགས་ནས་རང་དོན་ཡལ་བར་དོར་ནས་གཞན་གྱི་དོན་ལྷུར་མཛད་དེ་ནི་བདག་གི་བླ་མ་ལགས་ཞེས་བྱུང་བ་ནང་བཞིན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཨ་ནི་ཐུགས་རྒྱུད་ལ་ཡང་འཁྲུངས་པ། ཨ་ནི་དེ་ནང་བཞིན་གྱི་ང་ཚོ་སྨོན་པའི་སེམས་དང་སྨོན་པའི་སེམས་དང་འཇུག་པའི་སེམས་བྱས་བྱས། འོ་རྣམ་པ་གཉིས་ནང་ད་སྨོན་པའི་སེམས་ཀྱིས་ཨ་ནི་ཀུན་ཏུ་དྲངས་པའི་ད་ལྟ་འཇུག་པའི་སེམས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་ཡང་ཨ་ནི་སློབ་པ་ཁས་བླངས་པའི་རྗེས་སུ། རྗེས་སུ་འགྲོ་བའི་ད་ལྟ་བསླབ་པ་ལ་སྤྱོད་པའི་ཨ་ནི་ང་ཚོ་ག་ཚོད་རེད་བཟང་པོ་སྤྱོད་པ་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་དེ་ཚོ་ད་བཅས་པའི་མཚམས་ལས་ནམ་ཡང་མི་འདའ་བ། འོ་དེ་འདྲས་གསུངས་པ་མཛད་པ་རེད། ད་དེ་ནས་གསུམ་པ་འདི་ལ་སོ་ཐར་བྱང་སེམས་གསང་སྔགས་ཟེར་ལབ་པ་ཡིན། ད་གསང་སྔགས་ཀྱི་ཚུལ་ཁྲིམས་དང་ཡང་ག་འདྲ་བསྟན་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རང་གི་ལུས་ལྷར་གཟིགས་པའི་ཨ་ནི་བསྐྱེད་པའི་རིམ་པ་དང་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ནང་ནས་དང་པོ་བསྐྱེད་རིམ་དབང་བཏང་བ་ཡིན་ན་རང་གི་ལུས་ལྷར་གཟིགས་པའི་ཨ་ནི་བསྐྱེད་པའི་རིམ་པ་རེད། དེ་ནང་བཞིན་གྱི་རྡོ་རྗེ་ཐུགས་རྫོགས་པའི་ད་རྫོགས་པའི་རྫོགས་རིམ་རྫོགས་པའི་རིམ་པ་ལ་སོགས་པ་དེ་འདྲ་གི་ཏིང་ངེ་འཛིན་དང་ལྡན་པ་ཡིན་པ་ཡིན་ཙང་ཨ་ནི་རྣལ་འབྱོར་པའི་གཙོ་བོ་བྱས། སྤྱི་ཡོངས་ཀྱི་བསྟོད་པ་གནང་གི་ཡོད་རེད། ཁྱད་པར་དུ་ད་ལྟ་བཅས་པའི་མཚམས་ལས་མི་འདའ་བར་ཨ་ནི་དམ་ཚིག་ཚུལ་བཞིན་དུ་སྲུང་གི་ཡོད་པ་ཡིན་ཙང་དེ་ལ་སྲུང་བ་ལ་བརྟེན་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བསྟོད་པའི་ནང་ལོགས་ལས། ཨ་ནི་དྲན་དང་ཤེས་བཞིན་ལྡན་པ་ཡི། ཚུལ་ཁྲིམས་མ་ཡིན་ཡིད་མི་འཚེ། བག་ཡོད་དྲན་དང་གཡོ་སྒྱུ་མེད། ལྟུང་བའི་ཉེས་པས་ཁྱོད་མ་གོས་ཞེས་བྱས། འོ་དེ་འདྲས་ཀྱི་བསྟོད་པ་མཛད་པ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ལ་བསྟོད་པ་རིན་པོ་ཆེའི་ཕྲེང་བའི་ནང་ལོགས་ལས་འདི་འདྲ་ཅིག་གསུངས་ཤག་ད་བུ་སྟོན་མཆོག་པཎ་ཆེན་ཕྱོགས་ལས་རྣམ་རྒྱལ་མཆོག་འདི་1375་ལོ་ལ་སྐུ་འཁྲུངས་ནས་1450་ཐམ་པའི་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་དཔལ་མར་མེ་མཛད་ཡེ་ཤེས་ལ་བསྟོད་པ་རིན་པོ་ཆེའི་ཕྲེང་བའི་ཁུངས་འདི་ད་ལྟ་བུ་སྟོན་པཎ་ཆེན་གྱི་གསུང་འབུམ་པོད་དབུ་ཕྱི་མ། དབུ་ཕྱི་མ་འདི་རེད། དེའི་ད་ལྟ་བྲིས་མའི་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས། ཨ་ནི་སོ་ཐར་བྱང་སེམས་གསང་སྔགས་ཀྱི་ཚུལ་ཁྲིམས་དང་ལྡན་པ་དེ་ཚོའི་བསྟོད་པའི་ཐོག་ལ་འདི་གསུངས་ཤག་ལུས་དང་སྲོག་ལ་ཅུང་ཟད་མ་གཟིགས་པར། ཆོས་ཀྱི་སླད་དུ་རྒྱ་མཚོར་ལན་གསུམ་ཞུགས། མཁས་ཤིང་གྲུབ་པའི་བླ་མ་དཔག་མེད་བསྟེན། བཙུན་ལྡན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། འཕགས་པའི་ཡུལ་དང་རྒྱ་གར་ཤར་ལྷོ་དང་། ཁ་ཆེ་གསེར་གླིང་ཨུ་རྒྱན་ལ་སོགས་སུ། རང་གཞན་དོན་ལ་རྗེས་སུ་གཤེགས་གྱུར་པ། མི་ཞུམ་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། ཟེར་བྱས། འོ་ད་གསུངས་པ་ནང་བཞིན་རེད། གང་ལྟར་དོན་འདི་འདྲ་ཅིག་ལ་ཡང་ཨ་ནི་ཅིག་དེ་ཆེན་པོའི་དགོངས་བྱས། ཨ་ནི་སྡོམ་པ་གསུམ་གྱི་ཡོན་ཏན་དང་ལྡན་ཚུལ་ག་འདྲ་རེད་གསུངས་པ་ཡིན་ན། དེ་ལ་ཡང་ཨ་ནི་སྡོམ་པ་གསུམ་གྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚོ་ཁས་ལེན་པ་ལ་ཡང་ཨ་ནི་དཔའ་བ་ཙམ་མ་ཡིན་པ། ཨ་ནི་ཇི་ལྟར་ཁས་བླངས་པའི་རྗེས་སུ་སྙེག་བྱས་གང་ལྟར་འདུལ་བའི་ཨ་ནི་བཅས་པའི་མཚམས་ལས་ནམ་ཡང་མི་འདའ་བ་གསུངས་ཡས། ཨ་ནི་བརྒྱ་ལ་ཅུང་ཟད་ཅིག་ཨ་ནི་དེ་ལས་འདས་པ་ཡིན་པ་ཡིན་ན་མྱུར་བ་མྱུར་བ་རེད། རང་རང་གི་ཕྱིར་བཅོས་ཀྱི་ཆོ་གའི་ཐོག་ནས་དག་པར་བྱེད་པའི་ཨ་ནི་རྣམ་པར་དག་པ། དེ་ཚོ་ལ་བལྟས་པ་ཡིན་ན། གསུང་རབ་ཀྱི་གནས་ཤེས་པའི་མཁས་པ་དེ་ཚོ་ད་མཁས་པ་གོ་བ་སྐྱེས་པའི་ཨ་ནི་རྣམ་ཐར་ང་ཚོ་ཤེས་པར་བྱས་ནས་ཨ་ནི་བླ་མ་དམ་པ་ཟེར་ནས་མི་འདུག་པཎྜི་ཏ་མཁས་ཤིང་གྲུབ་པ་བརྙེས་པ་དེ་ཚོའི་ཨ་ནི་རྣམ་པར་དག་པ་ལས་ང་ཚོ་རྗེས་སུ་བསླབ་དགོས་རེད་ཅེས་གསུངས་པ་ནང་བཞིན་རེད། དེ་ནས་བསླབ་པ་གསུམ་གྱི་དབང་དུ་བཏང་བ་ཡིན་ན་ཚུལ་ཁྲིམས་ཀྱི་བསླབ་པ་དེ་ཞུས་ཟིན་པ་བྱས། ད་ཏིང་ངེ་འཛིན་གྱི་བསླབ་པ་དང་ཨ་ནི་ག་འདྲ་བསྟན་ཡོད་རེད་ཟེར་བ་ཡིན་ན། དེ་ལ་ཡང་ཨ་ནི་ཐུན་མོང་བ་ང་ཚོ་ཞི་ལྷག་ཟུང་འབྲེལ་དང་ཨ་ནི་ཐུན་མོང་མ་ཡིན་པ་ཨ་ནི་བསྐྱེད་རིམ་མཐར་ཕྱིན་པ་མཛད་པའི་ཚུལ་དེ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཆེན་མོའི་ནང་ལ་གསལ་བ་ནང་བཞིན་རེད། དེ་ནང་བཞིན་གྱི་ད་ལྟ་ཤེས་རབ་ཀྱི་བསླབ་པ་དང་ལྡན་པའི་ཚུལ་གཅིག་དེ་ད་ལྟ་ཐུན་མོང་བ་ཞི་ལྷག་ཟུང་འབྲེལ་དང་ཐུན་མོང་མ་ཡིན་པ་ད་ལྟ་རྫོགས་རིམ་གྱི་རྟོགས་པ་ཁྱད་པར་ཅན་བརྙེས་པ་དེ་ཚོ་ད་ལྟ་རྣམ་ཐར་ཆེན་མོ་དང་རྡོ་རྗེའི་གླུ་ལ་གསལ། གླུ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་གསལ་ཡོད་རེད། དེ་ནས་ང་ཚོ་གསུམ་པ་འདི་ད་ ཡོན་ཏན་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས། ཨ་ནི་རྟེན་དེ་ལ་ཡང་ཡོན་ཏན་བརྙེས། དེ་ནས་དེའི་རྗེས་ལ་བརྙེས་ནས་བསྟན་པ་དང་སེམས་ཅན་གྱི་དོན་མཛད་ཚུལ། བསྟན་པ་ལ་བྱ་བ་མཛད་ཚུལ་ཟེར་དེ་རེད་བ། ད་བསྟན་པ་ལ་བྱ་བ་མཛད་ཚུལ་སྐོར་དེ་ད་ལྟ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལ་ཡང་རྒྱལ་བའི་བསྟན་པ་ལ་བྱ་བ་མཛད་ཚུལ་བསམ་གྱིས་མི་ཁྱབ་པ་ད་ཅིག་ལམ་རིམ་ཆེན་མོའི་ནང་ལ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་ནས་ཞུས་ཟིན་པ། འོ་ད་དེ་ནང་བཞིན་རེད། དེ་ནང་བཞིན་གྱི་ད་རྗེ་བདག་ཉིད་ཆེན་པོས་མཛད་པའི་ཨ་ནི་ལམ་རིམ་ཆེན་མོའི་ནང་ལོགས་ལ་དེ་འདྲ་གསུངས་ཤག་ད་རྗེ་བདག་ཉིད་ཆེན་པོ་མཆོག་1357་ལོ་ལ་སྐུ་འཁྲུངས་ནས་1419་ལོ་ལ་དགོངས་པ་རྫོགས་པ་རེད་བ། ད་ཁོང་གིས་མཛད་པའི་ཨ་ནི་ལམ་རིམ་ཆེན་མོའི་ཁུངས་འདི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་ལྔ་པ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000་ལོ་ལ་པར་ཞུས་པའི་དེབ་གཟུགས་ཤོག་གྲངས་11་གི་ནང་ལོགས་ལ་ཨ་ནི་གཉིས་པ་གསུངས་ཤག་ད་གཉིས་པ་དེ་ལ་ཨ་ནི་སྤྱིར་རྒྱལ་བའི་ཨ་ནི་ལུང་གི་བསྟན་པ་ཐམས་ཅད་སྡེ་སྣོད་རིན་པོ་ཆེ་གསུམ་ལ་ཡང་འདུ་གི་ཡོད་རེད། དེ་འདྲ་ཡིན་དུས་རྟོགས་པའི་བསྟན་པ་ཡང་ཨ་ནི་བསླབ་པ་རིན་པོ་ཆེ་གསུམ་ལ་ཡང་འདུ་གི་རེད། ད་དེ་ལ་ཡང་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡི་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་ལ་སོགས་པའི་ཨ་ནི་ཡོན་ཏན་ཐམས་ཅད་ཀྱི་རྟེན་དུ་ང་ཚོ་རྒྱལ་བའི་གསུང་རབ་དང་དེའི་དགོངས་འགྲེལ་ལ་སོགས་པ་དེ་ཚོའི་ནང་ནས་ད་ལན་གཅིག་མ་ཡིན་པ་ལན་དུ་མ་ལ་ཡང་ཨ་ནི་ཡང་ཡང་བསྔགས་པ་གནང་བ་ནང་བཞིན་རེད། དེ་འདྲ་ཡིན་དུས་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པའི་དབང་དུ་བྱས་པའི་རྟོགས་པའི་ཡོན་ཏན་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་པ་ཡིན་ཙང་དེ་བཤད་པ་ལ་ཡང་ཨ་ནི་རྩ་བའི་ས་བཅད་གསུམ་གྱི་ཐོག་ནས་ཞུ་གི་ཡིན། དང་པོ་དེ་ལ་ཡང་ཨ་ནི་སོ་སོར་ཐར་པའི་སྡོམ་པ་མཆོག་དང་ལྡན་པའི་ཚུལ་དེ་དགེ་སློང་གི་སྡོམ་པ་ནོད་ཅེས་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། ཨ་ནི་རྔ་རྩིད་ལས་ཆགས་པའི་དཔེར་ན་གཡག་གི་ད་ལྟ་རྔ་མ་ཉག་མ་རེ་རེ་རྐང་རེ་རེ་ཨ་ནི་ཤིང་ལ་ཐོགས་པ་ཡིན་པ་ཡིན་ནའི་ཨ་ནི་དེ་སོ་སོ་ག་སོ་རེད། དེ་ལ་ཡང་ཨ་ནི་ད་ཉེན་ཁ་རབ་དེ་དཔེར་ན་རྔོན་པས་ཨ་ནི་སོ་སོ་བསད་ཀ་གཡག་བསད་ཀ་ཡིན་ན་སོ་སོའི་སྲོག་དང་བྲལ་བ་མཐོང་གི་ཡོད་པ་ཡིན་ནའི་གང་ལྟར་སྲོག་དང་བསྡོས་བྱས་ཨ་ནི་རྔ་མ་མི་གཅོད་པ་ཨ་ནི་སྲུང་བ་ནང་བཞིན་བྱས་བྱས་ཁས་བླངས་པའི་བསླབ་པའི་གཞི་ཆེན་པོ་བཤད་མི་དགོས་བྱས་ཨ་ནི་བསླབ་པའི་གཞི་ཕྲ་མོ་ཚུན་ཆད་རེ་རེ་ལ་ཡང་དེ་སྲོག་དང་བསྡོས་ཏེ་སྲུང་བ་གནང་གི་ཡོད་པ་ཡིན་ཙང་ཨ་ནི་གནས་འདུལ་བ་འཛིན་པ་ཆེན་པོར་གྱུར་བ་རེད་ཅེས་ད་ཅི་གོང་ནས་ཟེར་བ་དེ་ནང་བཞིན་རེད་ཤག་ད་དེ་ནས་བྱང་སེམས་ཀྱི་སྡོམ་པ་དང་ལྡན་པའི་ཚུལ་འདི་ང་ཚོ་བྱམས་པ་དང་སྙིང་རྗེ་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་བྱུང་བའི་ཨ་ནི་གདམས་པ་མང་པོ་ལྷག་པར་དུ་ད་ཅི་གོང་ལ་གསལ་བ་ནང་བཞིན་རེད། བླ་མ་གསེར་གླིང་པ་ཨ་ནི་བསྟེན་བྱས་རྗེ་བཙུན་བྱམས་པ་དང་འཇམ་དབྱངས་དེ་ནས་མར་ཐོགས་མེད་དང་རྒྱལ་སྲས་ཞི་བ་ལྷ་ལས་བརྒྱུད་པའི་ཨ་ནི་གདམས་པ་ཕྱོགས་ལ་ཡང་རིང་དུ་སྦྱངས་པ་གནང་བ་ཡིན་ཙང་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་ཡང་ཨ་ནི་ཐུགས་རྒྱུད་ལ་འཁྲུངས་ཡ། དེ་ནང་བཞིན་གྱི་སྨོན་པའི་སེམས་ཀྱིས་དྲངས་པའི་ཨ་ནི་འཇུག་པའི་སེམས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་ཡང་སློབ་པ་ཁས་བླངས་པ། ཁས་བླངས་པ་ཙམ་མ་ཟད་དེའི་རྗེས་སུ་འགྲོ་བའི་བསླབ་པ་ལ་ཡང་ཨ་ནི་སྤྱོད་པའི་སྤྱོད་པ་བཟང་པོའི་རྒྱལ་སྲས་ཀྱི་ད་སྤྱོད་པ་དེ་ཚོའི་ཐོག་ནས་གང་ལྟར་བཅས་པའི་མཚམས་ལས་མ་འདའ་བ་གསུང་བ་གནང་གི་ཡོད་རེད། ནང་བཞིན་རྡོ་རྗེ་ཐེག་པའི་སྡོམ་པ་དང་ལྡན་པ་དེ་ཨ་ནི་ད་ཅི་གོང་ལ་གསལ་བ་ནང་བཞིན་རེད། རང་གི་ལུས་ཨ་ནི་ལྷར་གཟིགས་པའི་ད་ལྟ་བསྐྱེད་རིམ་དེ་ནང་བཞིན་གྱི་རྡོ་རྗེའི་ཐུགས་རྫོགས་པའི་རིམ་པའི་ད་ལྟ་རྫོགས་རིམ་ལ་སོགས་པ། འོ་ད་འདིར་མ་མངའ་བའི་སྐོར་དེ་ཚོ་ད་གཅིག་པ་རེ་ཞིག་རེད་ཤག་ད་འདི་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་ག་རེ་བསྟན་ཡོད་རེད་ཟེར་ལབ་པ་ཡིན་ན་དེ་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཡོད་རེད། ད་ཐུན་མོང་བ་དེ་ང་ཚོ་ཞི་གནས་ཀྱི་སེམས་ཨ་ནི་ལས་སུ་རུང་བ་རྙེད་ཡ། ཐུན་མོང་མ་ཡིན་པ་དེ་ཨ་ནི་བསྐྱེད་པའི་རིམ་པ་ཤིན་ཏུ་བརྟན་པོ་ཐུགས་ལ་མངའ་བ། དེ་ཡང་ང་ཚོ་རིག་པའི་བརྟུལ་ཞུགས་ཀྱི་ཨ་ནི་སྤྱོད་པ་ལོ་དྲུག་འགའ་ཤས་ལ་ཡང་ལོ་གསུམ་གསུང་གི་རེད་བ། དེ་འདྲ་ཅིག་གི་རིང་ལ་མཛད་གནང་བ་རེད། དེ་འདྲ་ཡིན་དུས་ད་ཤེས་རབ་ཀྱི་བསླབ་པ་དང་ལྡན་པ་ལ་ཡང་ཨ་ནི་ཐུན་མོང་བ་དེ་ང་ཚོ་ཞི་ལྷག་ཟུང་དུ་འབྲེལ་བའི་ལྷག་མཐོང་གི་ཏིང་ངེ་འཛིན་རྙེད་པ། ཐུན་མོང་མ་ཡིན་པ་དེ་ཨ་ནི་རྫོགས་རིམ་གྱི་ཏིང་ངེ་འཛིན་ཁྱད་པར་ཅན་རྙེད་པ་རེད་གསུངས་པ་ནང་བཞིན་འོ་ད་དེ་ལྟ་བུའི་ཡོན་ཏན་དང་ལྡན་པ་རེད་གསུངས་ཡ་དེ་རེད་ཤག་འོ་ལགས་སོ། ད་དེ་རིང་ངོ་སྤྲོད་ཞུ་ཡག་གི་རྩ་བའི་ས་བཅད་གཉིས་ཞུས་ཟིན་པ་ཡིན། དེ་མཚམས་བཞག་གི་ཡིན། དེའི་འཕྲོས་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྨད་དུ་བྱུང་བའི་ལེགས་བཤད་ཡང་ན་ང་ཚོ་མཛད་པའི་ནང་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པའི་སྐོར་དེ་མར་སླེབས་ཡོང་གི་རེད། ད་འདི་སང་ཉིན་ནས་མར་ཡང་དབུ་འཛུགས་ཞུས་ནས་དུས་ཚོད་རང་ལ་མུ་མཐུད་ནས་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། དེ་རིང་ད་མཚམས་བཞག་གི་ཡིན།